ཨོ་ད་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་དེ་ང་ཚོ་དེ་ཌལ་ཧོ་སི་ལ་ཡ་གཟའ་ལྷག་པ་ལ་ལྷག་དཀར་བཟང་། ད་རེས་འདུག་བྱས་འགོ་བཙུགས་དགོས་རེད། དེ་ག་ཡེ་ཟེར་ན་ད་རེས་དེ་ད་ང་ཚོ་དེ་ཡ་ཌལ་ཧོ་སི་གི་བཟོ་གྲྭའི་དེ་སྤྱི་མི་གསར་པ་གཉིས་སླེབས་བསྡད་ཡོད་རེད། ཁ་སང་ང་ཚོ་འདུག་བྱས་འོས་ཤོག་བླུགས་རེད། འོས་ཤོག་བླུགས་ནས་ཨ་ནི་སྤྱི་མི་གསར་པ་གཉིས་བསྐོས་ཡོད་རེད། ད་ང་དང་ད་ལྟ་ངའི་རོགས་པ་གཉིས་སྤྱི་མི་མར་བབས་ཚར་རེད། ཨ་ནི་དེ་ཡིན་ཙང་ད་ད་རེས་དེ་སྤྱི་མི་གསར་པ་གཉིས། རྒན་བསམ་གྲུབ་དང་ཨ་ནི་མཁས་བཙུན། ཁོ་གཉིས་སྤྱི་མི། ང་ཚོ་ཌལ་ཧོ་སི་བཟོ་གྲྭ་གི་སྤྱི་མི་གསར་པ་ཁོ་གཉིས་རེད། ཨ་ནི་ཁོ་གཉིས་ད་རེས་དེ་གཟའ་ལྷག་པ་ལ་ཡ་བསང་གསོལ་ད་རེས་བྱས་ནས་འགོ་བཙུགས་ཡོད་རེད། ད་གཟའ་ལྷག་པ་ལ་བསང་གསོལ་ཞིག་འགོ་བཙུགས་ཡོད་རེད། ཨ་ནི་དེ་ད་རེས་བསྟན་ཆོག་པ་ཅིག་ཞུ་ཡིན། ད་དེ་ད་ལྟ་མ་གིར་བསང་གསོལ་བྱེད་བསྡད་ཡོད་རེད། ཨ་ནི་དེ་བསྟན་ཆོག་པ་ཅིག་རྨི་ལམ་མེ་ཏོག་མཚན་མ་མེད་པ། ད་རེས་དེ་བསང་གསོལ་དུ་ཐབས་དེ་བཏང་འདུག་རེད། ང་ཚོ་དེ་གཟའ་ལྷག་པ། རྣམ་པར་ཞལ་བཞེས་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་རྣམས་འདས་པ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས། འབད་མེད་ལྷུན་གྱིས་འགྲུབ་པར་མཛད་དུ་གསོལ། འབྲི་ལ་བདེ་སྐྱིད་དུང་ཆེན་འཕེལ་བ་དང་། རྟག་ཏུ་བཤད་སྒྲུབ་ཞབས་ཀྱིས་བཟུང་བ་དང་། སྟོང་ཉིད་དེ་རྟོགས་ཞབས་སུ་རིན་པོ་ཆེ། ཡ་ངའི་དར་དང་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་གསལ་ཞིང་དགའ་བར་མཛོད། པད་མོ་སྟོང་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། རིམ་པས་དཔག་ཡས་བདག་གིས་དེ་རྟོགས་ཤོག། བདག་གིས་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། དངོས་གྲུབ་ཞལ་གྱིས་བཞེས་ནས་གཡས་ཀྱི་མ། གཡོན་གྱི་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། ཞབས་གཡས་སྒྲོལ་མ་ཆོས་སྐུ་སྤྱན་དྲངས། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱེད་ལ་བརྟེན་གྱི། ད་བསང་ཁོག་དེ་གྲ་རྒྱས་ཞུ་སྲོལ་ཡོད་རེད། དེ་གཅིག་སྲིད་དང་། ཨོ་འདུག་བྱས་ཏེ། འདི་ཚོན་བཏང་ཡ་ད་འདི་གའི་པོ་ར་སྦྱིན་བདག་འདི་ད་ལྟ་དེ་རྡོ་རྗེ་ཚེ་རྒྱལ་བུ་ཕྱི་རྒྱལ་ཡོད་པའི། ང་ཚོ་དེ་བ་ཌལ་ཧོ་སི་ཡིན་ན་ག་ཀྲུ་ག་ཀྲུ་ལབ་ཀྱི་རེད་ཁོ་ལ། ཁོ་རང་མིང་ཨ་སི་ལི་དེ་བསྟན་འཛིན་ཐུགས་རྗེ་རེད། ཁོས་ཁ་སང་སྦྱིན་བདག་དོན་བྱས་ཏེ། དཔེ་གྲ་རྒྱས་བཟོས་པ་རེད་བསང་ཁོག་དེ། ཁོ་རང་རང་སྦྱིན་བདག་བྱས། ཨ་ནི་དེ་བ་ལ་སྙིང་རྗེ་རི་མོ་འབྲི་མཁན་དེ་འདྲའི་མི་མི་ལག་སུས། དེ་འདྲ་བྱས་སོང་། ཨ་ནི་ཁོ་གི་དཔེ་མ་ཟད་དེ། སྙིང་རྗེ་པོ་བཟོས་སོང་བསང་ཁོག་དེ། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབས་ཤིག་ཞེས་སོགས་གུ་རུ་པདྨ་སིདྡྷི་ཧཱུྃ། སྤྱི་མི་གཅིག་ཁོ་རང་རེད། ད་རེས་གསར་པ། ཨ་ནི་སྤྱི་མི་གཅིག་དེ། ཁོ་རང་གཉིས་རེད་སྤྱི་མི་གསར་པ། མཐོང་བ་དོན་གྱི་དཔེ་གྲ་རྒྱས་པ་རེད་ལོ། བསང་གསོལ། སྤུན་མཆེད་ཕལ་ཆེར་འགྲོ་བའི་དཔལ་ཤར་བ། གྲོལ་མཆོག་རྡོ་རྗེ་རྡོ་རྗེ་རིན་པོ་ཆེ། དོན་དུ་འདོད་པའི་འཁོར་ལོ་དུས། སྐུ་གསུང་ཐུགས་ཀྱི་སྐུ་ངལ་བདག་ཉིད་དང་། མཉམ་ཉིད་ཉེ་རིང་བྱེད་པའི་ངང་། སྤྱི་ཁང་དེ་འདིར་ལ་དེ་ཚོགས་ཁང་། ཨོ་ཡ་ཡང་འདི་ཞོར་བསྟན་ཆོག་པ་ཞིག་ཡང་བསྐྱར། ཉིན་མོ་བདེ་ལེགས་ཚེ་ཉི་མའི་གུང་ཡང་བདེ་ལེགས་ཤིང་ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། དད་ལྡན་འབྱུང་གནས་བསྟན་པ་དར་ཞིང་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཀྱི་སྐུ་ལ་བདེ་གཤེགས་ཤོག། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། ཡ་ད་ལྷ་གསོལ་བཏང་ཡ་རེད། ལྷ་གསོལ། ད་བསང་གསོལ་གྲོལ་སོང་། ད་ལྷ་རྒྱལ་འཐེན་ཡ་རེད་ད། ཡ། ཨོམ་ཙེ་ལ་འགོ་བཙུགས་ཤིག། ཨོ་འཁོར་ར་བ་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བསང་གསོལ་སྤེལ་བ་བྱུང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཡུར་མོ་ཞུ་ལ་གཅིག་འགྲོ་ཡ་ཡིན། དེ་ནི་ཡང་སབ་ཇི་ཅིག་སྒྲུག་ག་འགྲོ་ཡ་ཡིན། ང་ཚོ་ཤིང་ནགས་ཀྱི་ལ་ནི་ངས་གཏན་གི་གཏན་གི་བྱེད་གོ། ངའི་རོགས་པ་ཚང་མ་ཡ་སྒུག་བསྡད་ཤག་དེ་རྐྱེན་རྩ་ཟ་འགྲོ་གི་རེད། རྐྱེན་རྩ་ཟ་ནི་འགྲོ་གི་རེད། མཛེས་མ་གང་ག་ཡི་གེ་དེ་རུ་ཟ་རོགས་པ་དཔེ་མང་པོ་རེད། ཁའོ་འགྲོ་ས་ལྷག་གི། འབྲུག་མེད་ལ་ཟེར། བོད་པ་དེ་ཚོ། ང་ཚོ་ཆ་འདིར། ད་དེ་ནས་འགྲོ་ཡིན་འདུག་འགྲོ་གི་འགྲོ་གི་བྱེད་གོ། ཨ་ནི་གཏན་གི་གཏན་གི་བྱེད་གོ་ཁྱེད་རང་ཚོ། ཨ་མ་དབུགས་ཟག་སོང་ཨ་ནི་རྐྱེན་རྩ་དེ། ཨ་ནི། ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་ཡ། ངས་གཏན་གི་གཏན་གི་བྱེད་གོ་ག་བ་འགྲོ་ཡ་ཡིན་ན། ཤིང་ནགས་སང་སབ་ཇི་སྒྲུག་ག་འགྲོ་ཡ་ཡིན། དེ་ད་དེ་ག་རེ། བུ་གཙང་རི། ཁོ་ལ་གཙང་རི་ལེགས་གཙང་རི། ཁོ་དེ་ཇ་རྡོ་ཁང་དེ་སྒོ་ཕྱེ་ཤག་གསར་པ། ད་ལོ་ཡང་དེ་གསར་པ་ཆུང་ཆུང་ཇ་རྡོ་ཁང་སྒོ་ཡ་ནི་མེ་གི་དང་པྲོང་ཁྲ་དང་གང་ག་རག་འདུག་དཔེ་ཡག་པོ་འདུག་ད་ཞིམ་པོ་ཞིག་འདུག་ང་ནི་ཁོ་རང་དཔེ་ཡག་པོ་འདུག་ད་ཡ་འགྲོ་གི་འགྲོ་གི་གཏན་གི་གཏན་གི་བྱེད་འོ་ཁྱེད་རང་ཚོ། རོགས་པ་གཉིས་ཡག་པོ་མི་འདུག་ང་ལ་ད་རེས། མི་འགྲོ་ན་དོན་མེད་ལབ་ཀྱི་འདུག་ཤིང་ཤོག་གར་རྒྱག་དགོས་རེད་ད། ནང་ཁུལ་ག་གི་ཆུ་ཚོད་རྒྱག་རེད། ད་བྱེ་ལ་ནང་ག་རེ་ཁྱེར་ཡ་ཅག་བྱེ་ལ་ནང་ལ་ ཞི་བ་ཁྱེར་ཤི་ད། ཅིབ་སི། ཁྱེད་རང་གི་རིན་འཛིན་ཇ་ཁྱེར་ཤི་ས། མོ་གི་ནི་ག་རེ་ཐུགས་རྗེ་གི་ནི་བིས་ཀིཊ་ཁྱེར་ཡོད་ས། ད་ཕ་གི་པར་ཊི་དང་དེ་རེད་རང་ཁུར་མ་འགྲོ་ཅེས་ཁ་ཟ་དེ་རེད་ང་ཚོ། རང་ཁུར་ཐུགས་རྗེ་མ་འགྲོ་ཅེས་ཟ་བཏུང་གི་དེ་རེད། པར་ཊི་དང་། པིག་ནིག་ལ་ད་པིག་ནིག་པིག་ནིག་དང་པིག་ནིག་ཨེ་ཅན་དེ་ད་ག་འདྲ་ཆ་ཤི་ད་མ་རི་མ་རི་སྔོ་རི་སྔོ་རི། ད་ད། ཨ་མ་འདྲ་ཤིང་ནགས་ཀྱི་ལ་ཡོད་ད་ང་ཚོ་ཀུང་སི་སུ། ལང་གུར་སབ་ཇི་ད་ཨིན་འདྲ་མང་པོ་ར་སང་ཚོ། ཨ་མ། དེ། ལང་གུར། དེ་ལང་གུར། དེ་ཨིན་འདྲ་མང་པོ་ར། ཇག་མེ། དེ་ད་ད། ད་ད་ད། ང་ཚང་མ་ལང་གུར། དགེ་བ་དག་དག་ལག་ཀེ་རི་བེག་དག་དག་བསྟན་ད་ཐུགས་རྗེ་ག་བར། ལང་གུར་བསྟན་ད། དེ་ཨ་མ། པི་ཊུ་བེག་ནང་ལ་ལང་གུར་དང་། ལག་པ་ལ་དེ་ཀེ་རི་བེག་དག་དག་ང་རང་། ཉིག་མེ་ཏོག་ཏེས། དེ། ང་བེག་འདི་དག་དག་ཨ་མ་དེ་རིན་འཛིན་བེག་པི་ཊུ་བེག་གཅིག་ལག་པ་ལ་ཁྱི་ཇོ་ཀེ་རི་བེག་གཅིག་དཔེ་ཧོར། འདི་ཧོར་ས་ལང་གུར། ལང་གུར་ཆུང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 ་། སེ་བ་སེ་བ། དཔེ་ཧོར། ང་ཚོ་སུམ་བརྒྱ་ལ་སྐྱག་ཟས་རག་སྟེ། མོ་པི་ཊུ་བེག་ཅིག་ཁྱི་དོ། ཨ་ནི་ཀེ་རི་བེག་བེག་ཆེན་པོ་དེ། དཔེ་ཡག་པོ་རག་སོ་ཚང་མ་ལ། ཚང་མ་ལོ་གོ་ཁང་ས་ཡ་གང་དེ་སླེབས་ནས། ཇ་ཅིག་བཏུང་བིས་ཀིཊ་ཅིག་ཟ། ད་ལོག་འགྲོ་ཡིན་ད་ང་ཚོ། ཨ་ཡ་ཤི་ཆུ་ཅིག་བཏུང་། ག་ལེ་ག་ཤི་སོང་། གན་དེ་ཡ་ཟ་ཡ་ག་ལེ་ལ། མ་ཐུར་ལ་ད་ལས་སླ་པོ་བྱུང་སྟེ་འགྲོ་གི་འགྲོ་གི་འགྲོ་ར། ད་ཡ་གན་ལ་ཛ་ཡ་པོའི་ག་ལ་ཤི། ང་ནི་དབུགས་ཚ་ནས་ཤི་སོང་། ད་ཊི་པར་ཊི་ཊི་པར་ཊི་དེ། ཇ་བྱས་བིས་ཀིཊ་བྱས། ཀུར་ཀུ་རེ་བྱས་དེ་ཇ་ཆུ་བྱས་ཨ་མ། ཀིབ་ཁྲ་དང་དེ། ང་ཚོ་ཇ་བཏུང་ཇ་བཏུང་ཇ། ཅེས། ལིང་རི་བྱས་དེ་ལང་གུར་ད་དཔེ་མང་པོ་རག་ཡོད་ད་ང་ཚང་མ་ལ་རྒྱག་ཚེ་རག་ཡ་ད། ལང་གུར་སབ་ཇི་ད་ཚན་ཁྲི་འགྲུར་ད་ང་ཚོ། ལང་གུར་ལང་གུར། ལང་གུར་སབ་ཇི་དེ་ཧིན་འདྲ་མང་པོ་རག་སོ་ད་རེས་ཡག་ཁྲེ་རག་སྟེ། ཡ་ད་ལང་གུར་རུ་བ་ཤོ་ཕེ་ཤོ་ལང་གུར་ཡག་པོ་སྐྱེས་འདུག་ད། ཇོ་ལ་པགས་པགས་འབྱོར་ད་དེ། དེ་བེག་པི་ཊུ་བེག་གང་། ཀེ་རི་བེག་གང་། དེ་ཀེ་རི་བེག་དག་དག་དེ་ཀེ་རི་བེག་ཆེན་པོ་ཞུ་འབྱོར་དེ་དག་དག་རེད་བེག་ཕུལ་རེད་ད། དེ་གང་འདྲ་ཡག་པོ་རག་ཤི་ད་ལང་གུར་སབ་ཇི། ལང་ཀུར་སབ་ཇི་སྒྲུག་དགོས་ན་ཕེབས་ཤོག་ད་འདི་ཤིང་ནགས་པུ་ར་ལང་ཀུར་སབ་ཇི་རེད་ད་འདི་ནི་མ། མ་བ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 ་དེ་འགྲོ་ཡིན་ད་ང་ཚོ་སང་ལང་ཀུར་སབ་ཇི་སྒྲུག་ག་རེད། ཤིང་ནགས་གང་ཚ་ལང་ཀུར་སབ་ཇི། རྐང་པ་པུ་ར་བརྡབས་སུ་ལོ། དེ་མོ་ནི་བ་གའི་རིས་སོང་ས་དེ་རྐང་པ་བརྡབས་སོང་ས། རྐུབ་བརྡབས་སོང་ས། ཡ་ད་ད་གིན་མི་གཙང་རི་རེད་ལ་ཤོར་འུ་དི་རྩ་ལ་མ་ཤོར་ལེན་དེ་ང་ཚོ་མེ་གི་ཨོ་ཌར་བཏང་ཡིན། ད་ཉིན་གུང་ཁ་ལག་ང་གཉིས་ང་ཚོ་གསུམ་གྱི་མེ་གི་རེད། ད་མེ་གི་མེ་གི་ཟ་དེ་འོ་དེ། དེ་ལང་ཀུར་སབ་ཇི་དེ་ཤ་དོ་ད་ང་ཚོ་མེ་གི་ཟ་ཡ་ཡིན། ཡ་ཟ་ཟ་མཛེས་མ་དེ་གདོང་པ་མ་སྟོན་གོ་ད་ཟ། ཨ་ཙི་ཟ་ཟ་ཟ།